མཛད་གཙོ་རྣམ་པས་བོད་གངས་ཅན་གྱི་བསྟན་བདག་བླ་ཆེན་རྣམ་པ་དང་། རྒྱ་བརྒྱུད་ནང་བསྟན་གྱི་སྐུ་ཚབ། རྒྱ་གར། ཤྲི་ལང་ཀ། ཐའི་ལན་ཌི། འབར་མ་བཅས་གནས་བརྟན་སྡེ་པའི་སྐུ་ཚབ། ཧིན་དུ། ཡེ་ཤུ། ཁ་ཆེ། སྦ་ཧེ། ཇིའུ། ཇེན། སིག་སོགས་ཆོས་ལུགས་རིས་མེད་ཀྱི་སྐུ་ཚབ་བླ་མ་རྣམ་པར་ཕུལ། ཁོང་རྣམ་པས་བོད་ཆོལ་ཁ་གསུམ་གྱི་སེར་སྐྱ་མི་མང་དད་ལྡན་ལྷ་དང་བཅས་པས་གཙོས་རིས་མེད་དད་ལྡན་སྐྱེ་འགྲོ་ཡོངས་ཀྱི་ཚབ་བྱས་ཏེ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོར་སྒོ་གསུམ་གུས་པ་ཆེན་པོས་འདེགས་འབུལ་ཞུ་རྒྱུ། འགྲོ་བ་འདྲེན་པ་ཆེན་པོ་གང་ཉིད་ཀྱི་དུས་རབས་21པའི་བླ་ན་མེད་པའི་སྟོན་པ་ཆེན་པོར་དངོས་སུ་ཞལ་བཞེས། We now come to the most momentous part of our ceremony, the presentation of the golden symbolic insignia recognizing His Holiness the 14th Dalai Lama as the peerless teacher of the 21st century. The chairman of the organizing committee for the 90th birthday celebration of His Holiness will present this to the three democratic leaders of the Central Tibetan Administration, who will then present it to the heads of the Tibetan Buddhist lineages, then to the representative of Chinese Buddhism, representatives of the Theravada traditions from India, Sri Lanka, Thailand, Myanmar, and representatives of various diverse religions. ཡ་ད་ད་རེས་དེ་ཡིན་ནས་ང་དེ་ད་ལོ་90འི་ནང་ལ་ཡ་སླེབས་ཀྱི་ཡོད་པ་ད། གཟུགས་པོ་མ་ཚང་བདེ་ཐག་ཆོད་ཡིན། ཨ་ནི། ལོ་ཡུན་འདི་ཡི་རིང་ལ་ཡ་བོད་ཀྱི་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པ་ལ་དཔེ་ནུས་པ་གང་ཡོད་བཏོན་བྱས་ཕན་ཐོགས་གང་ལ་གང་འཚམ་བསྒྲུབས་ཡོད། འཛམ་བུ་གླིང་ལུང་པ་གཞན་དང་གཞན་པ་ལས་ཕར་ཚུར་འབྲེལ་བ་ཟབ་པོ་རུ་བྱས་ནས། ལྷག་པར་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་ཡ་དང་དེ་ཚོའི་གྲས་ཡིད་ཚིམ་པོ་རུ་ཅིག་གིས་གོ་བསྡུར་བྱེད་ཡ། བགྲོ་གླེང་བྱེད་ཡ། དེ་འདྲས་ཀྱི་ཕན་ཐོགས་ཡག་པོ་ཞེ་དྲག་བྱུང་། ད་ཨ་ད་བར་དུ་ཅིག་ག་ད་མི་དགོས་ཆོས་པ་ཅིག་གི་མི་ཚེ་ངས་བསྐྱལ་རེད། ག་ད་ཅིག་གི་བོད་གཙོ་བོར་གྱུར་པའི་འཛམ་གླིང་ཤར་ནུབ་ལྷོ་བྱང་ཡུལ་གྲུ་མང་པོ་ལ་ང་སླེབས་པ་རེད་ལ། དགའ་མོས་བྱེད་མཁན་མང་ཞེ་པོ་ཞིག་མང་པོ་ཡོང་གི། ས་དེ་འདྲ་བསམ་བློ་བཏང་དུས་ངས་ཨ་ད་མི་ལུས་ཐོབ་ནས་ཡོད་བསྡད་པ་དེ་གིས་ལྷག་བསམ་རུ་སྐྱེས་པ་ནང་བཞིན་ཅིག་གིས་གང་ལྟར་ཅིག་གི་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་གང་ལ་གང་འཚམ་སྒྲུབ་བྱ་བ་ཅིག་གིས་ང་རང་རྗེས་སུ་ཡི་རང་སྐྱེ་ཡ་ཞིག་ཡོང་གི། ད་ད་དུང་ཡང་ངའི་མི་ཚེ་ལྷག་མ་འདི་གི་འདི་ཅིག་གང་ལྟར་གཞན་ཕན་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་རྒྱ་ཆེར་སྤེལ་ཐུབ་ཡ་ཅིག་དང་། འདིའི་ཐོག་ནས་ཡང་ཅིག་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མའི་ད་གང་ལྟར་སྒྲིག་འཛུགས་རུ་ཁོའི་ཡང་ཁོ་མུ་མཐུད་ནས་བསྡད་ཡག་གི་ཁོ་སྒྲོམ་གཞི་ཞིག་སླེབས་ཡོང་གི་རེད། མདོ་དོན་ད་ཨ་ད་བར་དུ་ཅིག་མདོ་སྨད་ཙོང་ཁའི་ཡུལ་ནས་ཡར་ཡོང་ནས་ལྷ་ས་ལ་ཡར་སློབ་གཉེར་བརྒྱབ། ཨ་ནི་གྲྭ་སྐོར་སྔ་རྗེས་བཞག་ཡ་དེ་ཡིན་དེ་བཞག་བྱས། ཅིག་ང་རའི་ངོས་ནས་ཆ་བཞག་ན་ཅིག་དངོས་གནས་ཅིག་བསྟན་འགྲོའི་དོན་དག་རོ་གང་ལ་གང་འཚམ་ངས་བསྒྲུབས་ཡོད། ད་དུང་ཡིན་ན་ཡང་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་ངས་མི་ཚེ་འདི་གི་ག་ཚོད་ཐུབ་ཐུབ་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་སྨིན་པ་ཅིག་ཡོང་ཐུབ་ཡ། དེ་ང་སེམས་ཐག་བཅད་བྱས་བསྡད་ཡོད། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།